བྱུང་ནི་རེད། ད་དེའི་རྗེས་སུ་འདི་ནས་གང་གསུངས་པ་གི་ཟེར་ན། རྟེན་འབྲེལ་རྐྱེན་ངན་འདུ་བ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། བརྒྱུད་མཛད་ཟླ་བ་གྲགས་པར་གསོལ་བ་འདེབས། དེ་ནས་སློབ་དཔོན་ཟླ་བ་གྲགས་པའི་སྐོར་བྲིས། ད་སློབ་དཔོན་ཟླ་བ་གྲགས་པའི་སྐོར་བྲིས། ད་སློབ་དཔོན་ཟླ་བ་གྲགས་པ་ཁོང་གི་ལྟ་གྲུབ་ཀྱི་རྣམ་གཞག་འདྲ་བོ་དེ་ཆི་མོ་ཟིག་རེད་ཟེར་ན། རྟེན་འབྲེལ་རྐྱེན་ངན་འདུ་བ་ཙམ་ཉིད་ཀྱིས། ཆོས་ཐམས་ཅད་རྟེན་འབྲེལ་ཡིན་པ། རྐྱེན་ངན་འདུ་བ་ཙམ་མིང་དང་བརྡ་ཙམ་གྱིས་གྲུབ་པ་ཡིན་པ། དེའི་མིང་དང་བརྡ་ཙམ་གྱི་རྣམ་གཞག་གི་རྟེན་འབྲེལ་ཕྲ་མོའི་གོ་བ་དག་གི་མཐའ་གཉིས་ཀ་སེལ་ཐུབ་པའི་གི་ད་ཆི་ཟིག་གོ་ནོ་རུང་རྣམ་གཞག་དེ་ཁོང་གི་ཟབ་ཅིང་རྒྱ་ཆེ་བའི་ངོ་ནས་ཁོང་གི་ད་གསལ་བར་བྱས་ནི་རེད། མདོ་སྔགས་ཡོངས་རྫོགས་ལམ་བརྒྱུད་མཛད་ཟླ་བ་གྲགས་པར་གསོལ་བ་འདེབས་ཟེར་ནས། ད་ཁོང་གི་མདོ་གི་བརྩམས་ཆོས་སྤྱིར་བཏང་ཁོང་གི་བརྩམས་ཆོས་མང་བོ་མཛད་ནི་རེད་ར། དེ་ནང་ནས་བུ་སྟོན་རིན་པོ་ཆེ་གསུངས་པ་ནང་བཞིན་དེ་ཉི་མ་དང་ཟླ་བ་ལྟ་བུའི་བརྩམས་ཆོས་ཁོང་རིགས་ཀྱི་གཉིས་མཛད་ནི་ཡིན་ཟེར་ནི་རེད་ད། ཉི་མ་དང་ཟླ་བ་ལྟ་བུའི་བརྩམས་ཆོས་གཉིས་མཛད་རྒྱུ་གསར་བ་གཉིས་ཀ་ཡིན་ཟེར་ནི་རེད། གསར་བ་གཉིས་ཀ་གང་རེད་ཟེར་ན། རྩ་ཤེས་ཀྱི་འགྲེལ་བ་ཚིག་གསལ་དང་གསང་བ་འདུས་པའི་རྩ་རྒྱུད་ཀྱི་འགྲེལ་བ་སྒྲོན་གསལ། གསང་བ་འདུས་པའི་འགྲེལ་བ་སྒྲོན་གསལ་དང་རྩ་ཤེས་ཀྱི་འགྲེལ་བ་ཚིག་གསལ་གཉིས་ཀ་དཔལ་ལྡན་ཟླ་བ་གྲགས་པའི་གསུང་གི་ནང་ནས་ཉི་མ་དང་ཟླ་བ་ལྟ་བུའི་བརྩམས་ཆོས་ཡིན་ཟེར་ནི་རེད། མདོ་སྔགས་ཡོངས་རྫོགས་ལམ་བརྒྱུད་མཛད་ཟླ་བ་གྲགས་པར་གསོལ་བ་འདེབས་ཟེར་རྒྱུ། མདོ་སྔགས་ཡོངས་རྫོགས་ལམ་ཆི་ཟིག་གི་སྒོ་ནས་རྒྱས་པར་མཛད་ནི་རེད་ཟེར་ན། ཁོང་རིགས་ཀྱི་དེ་ལྟ་བུའི་བརྩམས་ཆོས་ཕུན་སུམ་ཚོགས་པ་ལེགས་བཤད་དཀར་བོ་ཞིག་བརྩམས་ནི་དེའི་སྟེང་ནས་རྒྱས་པར་མཛད་ནི་རེད། དེ་ཡིན་ན་ཁོང་གི་མདོ་སྔགས་གཉིས་ཀ་ཐབས་ཀྱི་ཁྱད་པར་གྱི་ཐོག་ནས་མ་གཏོགས་ལྟ་བའི་ཁྱད་པར་གྱི་ཐོག་ནས་གཅིག་མ་གཏོགས་ད་མེད་པ་འདྲ་བོ་རེད་ར། ལྟ་བ་གང་རེད་ཟེར་ན། མཐའ་གཉིས་དང་བྲལ་བའི་དབུ་མའི་ལམ་རེད། མཐའ་གཉིས་དང་བྲལ་བའི་དབུ་མའི་ཆོས་ཚུལ་དེ། མཐའ་གཉིས་དང་བྲལ་བ་ཟེར་གི་འདུག་རྒྱུ་གང་རེད་ཟེར་ན། སྤྱིར་ང་ཚོའི་ནམ་རྒྱུན་ཆོས་གྲྭ་ནང་ནས་བཤད་གི་ཡོད་པ་ནང་བཞིན་རེད་ར། དབུ་མ་པའི་ལུགས་ལ། ཆི་ཟིག་རེད་ཟེར་ན། སྣང་བའི་མེད་མཐའ་ཟེར་ནི་རེད། སྟོང་བའི་ཡོད་མཐའ་ཟེར་ནི་རེད། དབུ་མ་ད་རང་རྒྱུད་པའི་ལུགས་ལ། ཐལ་འགྱུར་བའི་ལུགས་ལ། སྟོང་བའི་མེད་མཐའ་ཟེར་བ་རེད། སྣང་བའི་ཡོད་མཐའ་ཟེར་བ་རེད་དེ་གསུངས་ནི་རེད། དེ་ཡིན་སོང་ན། ད་དེའི་གོ་དོན་ཆི་ཟིག་རེད་ཟེར་ན། ཁ་རྩང་གོང་ནས་ངས་ཁྱེད་རྣམ་པ་ཆ་ཞུས་ཟིན་པ་རེད། དཔེར་ན་མྱུ་གུ་རང་བཞིན་གྱིས་མེད་པ་ཟེར་ན། མྱུ་གུ་རང་བཞིན་གྱིས་མེད་པ་ཟེར་གི་འདུག་རྒྱུ་བོ་དེ་མྱུ་གུའི་གྲུབ་ལུགས་བཤད་གི་ཡོད་ནི་རེད། མཐར་ཐུག་སོང་ན་མྱུ་གུའི་ཡོད་སྟངས་གཏན་ལ་ཕབ་གི་ཡོད་ནི་རེད། རང་བཞིན་གྱིས་མེད་པ་ཟེར་རྒྱུ་མྱུ་གུ་ཁོ་རང་ལ། ང་ཚོའི་མྱུ་གུ་ཟེར་ན་ད་དབྱིབས་དང་ཁ་དོག་གི་སྣང་བ་ང་ཚོ་ཤར། དེའི་ཐོག་སུ་ང་ཚོའི་མིང་དང་བརྡ་གི་མྱུ་གུ་ཟེར་རྣམ་གཞག་འདི་མོ་ཐ་སྙད་འདི་མོ་ཟིག་སྦྱར་བཞག་ནི་རེད་ར། དེའི་སྦྱར་བཞག་དུས་དེའི་ཐོག་ནས་ང་ཚོའི་མྱུ་གུ་ས་བོན་ཟེར་ན་འདི་འདྲའི་གི་ཤེས་བྱ་མང་བོ་ཟིག་གི་རྣམ་གཞག་བྱས་པ་དེ་མང་ཆེ་བ་ཟིག་ང་ཚོའི་བློ་ཡི་བཟོ་བཅོས་གི་བྱས་བཞག་པའི་རྣམ་གཞག་ཟིག་རེད། གལ་ཏེ་མྱུ་གུའི་ཐོག་ནས་ང་ཚོའི་བློ་ཡི་བཟོ་བཅོས་ཐམས་ཅད་ཕྱིར་བླངས་ད་མྱུ་གུ་ཁོ་རང་གི་ངོ་བོ་རྗེན་པར་བཞག་ན། རང་བཞིན་གྱིས་མ་གྲུབ་པ། སྟོང་བའི་རྣམ་པ་ཤར་རྒྱུ་མ་གཏོགས་ཀུན་རྫོབ་ཀྱི་སྣང་བ་གཅིག་ཡང་ཤར་ཐུབ་ནི་མ་རེད། བློ་ཡི་བཟོ་བཅོས་ཐམས་ཅད་དང་བྲལ་བའི་མྱུ་གུ་ནི་རང་བཞིན་གྱིས་སྟོང་བ་ཡིན་དུས། རང་བཞིན་གྱིས་སྟོང་བ་དེ་མྱུ་གུའི་མཐར་ཐུག་གི་གྲུབ་ལུགས་དང་སྡོད་ལུགས་རེད་ད། མྱུ་གུའི་ཡོད་ལུགས་མཐར་ཐུག་ཏུ་མྱུ་གུའི་སྟེང་གི། གར་ས། མྱུ་གུའི་སྟེང་གི་མེད་མཐའ་སེལ་བྱེད་པོ་རེད་ར། མྱུ་གུའི་ཡོད་ལུགས་མཐར་ཐུག་གཏན་ལ་ཕབ་ཀྱི་ངོ་དུ་མྱུ་གུའི་མེད་མཐའ་སེལ་བྱེད་ད་དེ་ལས་ཟིག་ཡོད་ནི་མ་རེད། དེ་ཡིན་སོང་ན། སྟོང་བའི་མེད་མཐའ་ཟེར་རྒྱུའི་གོ་བ་དེ་སྟོང་བའི་ཅིའི་ཕྱིར་མེད་མཐའ་ཟེར་ནི་རེད། སྟོང་བ་ནི་ཆོས་རྣམས་ཀྱི་སྟེང་གི་ཡོད་ལུགས་མཐར་ཐུག་རེད། ཡོད་ལུགས་མཐར་ཐུག་གི་མེད་མཐའ་ཟེར་གི་རེད། དེ་བཞིན་དུ་མྱུ་གུ་ཟེར་རྒྱུ་དེ་རྟེན་ཅིང་འབྲེལ་འབྱུང་རེད། རྐྱེན་ངན་འདུ་བ་ཙམ་རེད། རྟགས་ཙམ་རེད། བརྡ་ཙམ་རེད། མིང་ཙམ་རེད་ཟེར་དུས་ན། ད་ཁོ་ང་ཚོའི་ལྷན་སྐྱེས་ཀྱི་བློ་གི་ངོས་བཟུང་ཡི་གི་ཡོད་པ་དེ་ལ་དེ་གི་གནོད་བསྡད་ཡོད་ནི་ར། ལྷན་སྐྱེས་ཀྱི་ང་ཚོའི་བློ་འདི་མ་བརྟགས་མ་དཔྱད་པ་ཆོས་རྣམས་རེ་རེ་བཞིན་དུ། དཔེར་ན་འདག་དབང་ཀ་བ་བུམ་པ་གློག་ཐོ་ཟེར་དུས་རེ་རེ་བཞིན་དུ་ཚུགས་ཐུབ་པ་ཧྲང་ཧྲང་བོ་ཟིག་ང་ཚོའི་ལྷན་སྐྱེས་བཟུང་བསྡད་ཡོད་ནི་རེད། དེ་ཏན་ཏན་བཟུང་ཡོད་ནི་རེད། རེད་དེ། ལྷན་སྐྱེས་ཀྱི་བློ་དེའི་འཛིན་ཚུལ་ལ་རྣམ་པར་བརྟགས་ནས། ལྷན་སྐྱེས་ཀྱི་བློ་དེའི་འཛིན་ཚུལ་གྱི་ཡུལ་དུ་གྱུར་པའི་ཡུལ་དེ། རྐྱེན་རེ་རེའི་ཆ་ནས། ཆ་ཤས་རེ་རེའི་ཆ་ནས། རྣམ་པ་རེ་རེའི་ཆ་ནས་ཁོའི་བཏགས་ཚུལ་གྱི་རྣམ་གཞག་དག་གཏན་འབེབས་ཐུབ་དུས། མཐར་ཁོ་གཞན་ཏག་ཏག་བརྟེན་དོན་ནི་དངོས་པོ་ཟིག་ང་ཚོས་བརྡ་ཟིག་བསྒྱུར་ར་རེད་མ་གཏོགས། གཞན་ལ་མ་བརྟེན་པའི་སྣང་བ་ཧྲང་ཧྲང་བོ་དེ་ཡལ་འགྱོ་ནི་རེད་ར། དེ་ཡིན་སོང་ན་ཁོའི་རྟེན་འབྲེལ་ཡིན་ནོ་དེ་ཁོའི་སྟེང་གི་ཡོད་མཐའ་སེལ་བྱེད་པོ་རེད། ད་དེ་འདྲའི་གི་ཐོག་ནས་ད་ང་ཚོས་བག་ཆགས་ཟིག་འཇོག་བྱེད་ཙམ་མ་དཔལ་ལྡན་ཟླ་བས་དེ་འདྲ་བའི་ཐོག་ནས་ད་ཆི་ཟིག་གོ་ནོར་སྟོང་པ་ཉིད་ཀྱི་རྣམ་གཞག་དེ་གཏན་ལ་ཕབ་ནི་རེད་ར། ཡིན་ན་ཡང་། ར། སྟོང་པ་ཉིད་ཀྱི་རྣམ་གཞག་དེ་གཏན་ལ་ཕེབས་པ་རེད། དེའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཉམས་སུ་ལེན་ཚུལ་ལ་ཐབས་མཁས་ཀྱི་ཁྱད་པར་གྱི་ཐོག་ནས། གསང་སྔགས་ཀྱི་རྣལ་འབྱོར་བ་ཚོས་སྟོང་པ་ཉིད་ཀྱི་ཤེས་རབ་ཉམས་སུ་ལེན་ཚུལ་དང་། མདོ་ལུགས་སྟོང་པ་ཉིད་ཀྱི་ཤེས་རབ་ཉམས་སུ་ལེན་ཚུལ་ལ་ཁྱད་པར་ཡོད་ནི་རེད། ལྷག་པར་དུ་ཉམས་སུ་ལེན་བྱེད་ཀྱི་ཤེས་རབ་བློ་ལ་ཁྱད་པར་ཡོད་དོ་ནི་རེད་ར། ཡིན་ནའང་ད་དེ་ཚོའི་སྐོར་འདི་ནས་རྒྱས་པ་བཤད་མ་བཤད་མེད་གི། གང་ལྟར་དེ་འདྲའི་གི་སློབ་དཔོན་ཞིག་རེད་ཟེར། རྒྱུ་མཚན་ཟླ་བ་གྲགས་པར་གསོལ་བ་འདེབས་ཟེར་ནི་རེད། ད་སློབ་དཔོན་ཟླ་བ་གྲགས་པས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་བཀག་པ་དེ་ལ་སྐྱོན་བརྗོད་མཛད་ནི་རེད་ར། ལེགས་ལྡན་འབྱེད་ད་སུས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་པ་དེ་འགྲིག་མེད་གི། སྐྱོན་བརྗོད་པ་འགྲིག་མེད་པར་མ་ཟད། དངོས་གནས་དྲང་གནས་བྱས་ན་སྐྱོན་ཁྱོད་རང་གིས་ཁས་བླངས་ད་གི། ཁྱོད་ཁོ་དབུ་མ་བ་ཡིན་བསམ་ནི་ད་ང་རྒྱལ་གང་དུ་བ་ནས་རྟོག་གེ་བ་ཁྱོད། རང་རྒྱུད་ཀྱི་རྟགས་ཁས་བླངས་ནི་འདི་ཡིན་སོང་དུས་ཁྱོད་ནང་འགལ་ཆེན་པོ་ཟིག་ནང་ཚུད་དོ་གི་ཟིག་སློབ་དཔོན་ཟླ་བ་གྲགས་པས་ལེགས་ལྡན་འབྱེད་ལ་སྐྱོན་བརྗོད་ཀྱི་ཐོག་ཆི་ཟིག་ནོ་བཀའ་བཀྱོན་དང་བཅས་པའི་སྒང་ནས་ལེགས་ལྡན་འབྱེད་བཀག་ནི་ད། དེ་ནས་སློབ་དཔོན་ཟླ་བ་གྲགས་པས་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ད་ཁོང་རང་བཞིན་གྱིས་ཆགས་སོང་ནི་རེད། ད་མི་ཁ་སང་གོང་ནས་ཟེར་རྒྱུ་ང་ཚོས་ཐལ་འགྱུར་བ་ཟེར་རྒྱུའི་ཐ་སྙད་དེ་སོ་བོད་གིས་སྦྱར་ནི་རེད་ད། ཁོང་རྣམ་པ་རང་བཞིན་གྱི་གྲུབ་མཐའ་ཐ་དད་ད་ཆགས་སོང་ནི་རེད་ར། དེ་ནས་ད་སྤྱིར་བཏང་གི་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་གཉིས་ཀའི་ནང་ནས་གདུལ་བྱ་ཆེ་ཆུང་གི་དབང་དུ་བྱས་ན། སློབ་དཔོན་སངས་རྒྱས་བསྐྱངས་དེ་གདུལ་བྱ་དེ་མོ་ཟིག་དར་ཡོད་ནི་མ་རེད་གསུང་ག་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐས་སློབ་དཔོན་ལེགས་ལྡན་འབྱེད་ལ་གདུལ་བྱ་ཤིན་ཏུ་མང་བོ་དར་ཡོད་ནི་གི་བར་སྐབས་ངེས་ཅན་ཟིག་ལེགས་ལྡན་གྱི་གསུང་དེ་འཕྲིན་ལས་ཆེན་པོ་བྱུང་ནི་རེད་དུ་ཟེར་བ། དེའི་རྗེས་སུ་དཔལ་ལྡན་ཟླ་བ་བྱུང་ཁྱེར་འོང་ན་ད་དཔལ་ལྡན་ཟླ་བའི་ལྟ་བ་དང་རྗེས་སུ་ལྷག་པར་དུ་རྒྱ་གར་གྱི་བྱང་ཕྱོགས་དང་རྒྱ་གར་ཤར་ཕྱོགས་དང་བཅས་པ་ཤིན་ཏུ་དར་ཡོད་ས་རེད་ར། ཇོ་བོ་རྗེ་གི་དུས་ཚོད་དུ་ད་དཔལ་ལྡན་ཟླ་བའི་བསྟན་པ་ཤིན་ཏུ་དར་ཡོད་ནོ་ཇོ་བོ་རྗེ་གི་གསུང་སྒྲོས་ཀྱི་ནང་ནས་ང་ཚོས་ཤེས་ཐུབ་གི། ང་ཚོ་བོད་ལ་མཚོན་ན། དབུ་མའི་འཕྲིན་ལས་དེ་ཆི་ཟིག་བྱུང་ཟིག་ཟེར་ན། ད་བསྟན་པ་སྔ་དར་གྱི་སྐབས་རེ་ཞིག་གཡུག་ཞོག་ར། ད་ང་ཚོ་འོག་ནས་སློབ་དཔོན་ཞི་འཚོ་དང་ཀ་མ་ལ་ཤཱི་ལ་བཤད་ནི་སྐབས་ནས་ང་ཚོས་ད་རགས་ཙམ་རགས་ཙམ་དུ་བཤད་ན་ཆོག་གི། སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཟླ་བ་གྲགས་པ་ཁོང་རྣམ་པ་གཉིས་ཀྱི་འཕྲིན་ལས་བོད་ད་དར་ཚུལ་གྱི་དབང་དུ་བྱས་ན། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ད་རྒྱ་གར་གྱི་བྱང་ཕྱོགས་ཁ་ཆེ་ཡུལ་ར་བྱུང་ནི་ད་ལོ་མང་བོ་བཞུགས་ནི་ད་ཕྱིར་ར་ཡོང་ནི་ད་གསང་ཕུའི་གདན་ས་ཁོང་རང་གིས་བསྐྱངས་ནི་རེད་ར། གསང་ཕུ་སྤྱིར་ན་ཁོང་རང་གི་ཁུ་བོ་རྔོག་ལེགས་པའི་ཤེས་རབ་ཀྱིས་བཏབ་ནི་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་གསང་ཕུའི་གདན་ས་བསྐྱངས་ནི་ད་སྐབས་དེ་དུས་ཀྱི་གསང་ཕུའི་དབུ་མ་འཆད་ཉན་ཡེད་དུས་ན་ཤེས་རབ་སྒྲོན་མེ་གཙོ་བོར་བྱས་བསྡད་ནི་ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་རིང་ལུགས་དེ་བཟུང་ནི་རེད་གསང་ཕུ་ནས། ད་སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ་དེ་ཚོ་ཐམས་ཅད་དབུ་མ་རང་རྒྱུད་པའི་ལྟ་བ་ལ་མོས་མཁན་གྱི་མཁས་པ་ཏན་ཏན་ཡིན་ས་རེད་ར། ཁོང་གིས་བདེན་གཉིས་ཀྱི་འགྲེལ་བ་དེ་ཚོ་མཛད་ཡོད་ནི་རེད། དེ་ནས་ད་བར་དུས་ལོ་གི་སྟེང་ནས་ལོ་80་ཟིག་གི་ཁྱད་པར་ཕལ་ཆེར་ཡིན་བསམ་འདུག་གི། ད་ཅག་ཅི་གསལ་བོ་ཟིག་མི་དྲན་གི། ད་དེ་མོ་ཟིག་གི་གནས་སྐབས་པད་ཚལ་ལོ་ཙཱ་བ་རྒྱ་གར་ནས་ཕྱིར་འོང་ནོ་ད་བོད་གི་དབུས་གི་ས་ཆ་འཕན་པོ་ཡུལ་ད་ལྷ་སའི་ཐག་ཉེ་འཕན་པོ་ཡུལ་ནས་ཁོང་རང་གི་གདན་ས་མཛད་ནི་རེད། དེ་ཡི་སོང་དུས་པད་ཚལ་ལོ་ཙཱ་བས་ཡོང་ནི་ད་རྩ་བ་ཤེས་རབ་དུ་ད་གན་གི་དབུ་མ་འཇུག་པ་ལ་སོགས་པ་སུ་ར་བསྒྱུར་ནི་ད་ད་དེའི་སྔོན་ནས་ནག་ཚོའི་འགྱུར་དུ་སོ་ཡོད་ཡོད་ནི་རེད། ད་གང་ལྟར་དཔལ་ལྡན་ཟླ་བ་གྲགས་པའི་རིང་ལུགས་དྲི་མ་མེད་པ་དེ་པད་ཚལ་ལོ་ཙཱ་བས་བཟུང་ནི་ད། དེ་ནས་བཀའ་གདམས་ཀྱི་དགེ་བཤེས་མང་བོ་ཁོང་གི་མདུན་ན་སློབ་མ་ཡོང་ནི་ད། འཕན་པོ་ཡུལ་ནས་དཔལ་ལྡན་ཟླ་བ་གྲགས་པའི་རིང་ལུགས་ད་གསང་ཕུ་ནས་དཔལ་ལྡན་སློབ་དཔོན་ལེགས་ལྡན་འབྱེད་ཀྱི་རིང་ལུགས་བཟུང་ནི་དབུ་མའི་རིང་ལུགས་དེ་བོད་ཀྱི་ས་ཆ་ནས་དེ་ནས་འཕེལ་ནས་ཡོང་ནི་རེད་ར། ཡིན་ནའང་གསང་ཕུ་ཡིན་ན་ཡང་སྐབས་དེ་དུས་ཀྱི་ཕྱྭ་པ་ཆོས་ཀྱི་སེང་གེའི་སློབ་མ་རྨ་བྱ་ཤིང་བརྩོན་ལ་སོགས་པ་ནི་དཔལ་ལྡན་ཟླ་བ་གྲགས་པའི་རྗེས་འབྲང་རེད། དེ་མོ་སོང་ན་ང་ཚོ་བོད་ལ་ཡང་ཤུགས་རྐྱེན་ཐེབས་ཚུལ་མཁས་པ་དེ་དག་གི་དེ་མོ་དེ་མོ་རེད། ད་དེ་ཚོ་རགས་ཙམ་རགས་ཙམ་རེ་ཁྱེད་རྣམ་པས་ཤེས་ན། དཔལ་ནཱ་ལེནྡྲའི་པཎྜི་ཏ་འདི་དག་དང་ང་ཚོ་གི་རིག་གནས་ཀྱི་བར་གྱི་འབྲེལ་བ་དེ་དེ་རིགས་ག་ལེ་ག་ལེ་ཧ་གོ་རྒྱུ་ཟིག་རེད་ར། ད་སྤྱིར་ན་འོ་ན་དཔལ་ལྡན་ཟླ་བ་གྲགས་པ་ཟེར་རྒྱུ་བོ་དེ་དུས་ཚོད་ག་འདྲ་ཟིག་ག་བྱུང་ནི་རེད་ཟེར་ན། དེ་ལོ་རྒྱུས་ཀྱི་ཐོག་བཤད་སྟངས་མི་འདྲ་བ་ཟིག་མང་བོ་ཟིག་ཡོད་ནི་རེད་ད། རྒྱ་ནག་གི་སློབ་དཔོན་ཀུ་མ་ར་ཇི་བ། རྒྱ་ནག་སློབ་དཔོན་མ་རེད་བོ། རྒྱ་གར་གི་སློབ་དཔོན་རྒྱ་ནག་ག་བྱོན་ནོ། ཅི་མོ་ལོ་ཧྲི་ཟེར་གི་འདུག་རྒྱུ་དེའི་གསུང་གི་ནང་ན་མཁའ་རྙིང་གི་སློབ་དཔོན་མཐིང་མིག་ཅན་ཟེར་རྒྱུ་ཟིག་བཤད་རྒྱུ་དེ་དཔལ་ལྡན་ཟླ་བ་རེད་ཟེར་ནི་ད་བཤད་སྲོལ་དེ་མོ་ཡང་ཡོད་ནི་རེད། ད་དེ་ཡིན་ཀ་ཅི་ད་དུས་རབས་གཉིས་འགོ་ཟིག་ཡར་ར་བུད་འགྱོ་ནི་རེད། ད་ཕལ་ཆེར་ཡིན་མི་སྲིད་པ་རེད་ར། དཔལ་ལྡན་ཟླ་བ་གྲགས་པའི་ལོ་ཚིགས་དེ་གཏན་ན་འབེབས་དགོས་འདུག་ན་སློབ་དཔོན་གཞན་པ་ཆ་ཚིག་གི་སྟེང་ནས་བལྟས་ན་ཆོག་ནི་རེད། གཅིག་ན་སློབ་དཔོན་ཆོས་སྐྱོང་རེད། སློབ་དཔོན་ཆོས་སྐྱོང་གི་དཔལ་ལྡན་ཟླ་བ་གྲགས་པའི་སྐབས་སུ་ཡོད་ནོ། དཔལ་ལྡན་ཟླ་བ་གྲགས་པ་རང་གི་དབུ་མ་འཇུག་པ་རང་འགྲེལ་གི་ནང་སློབ་དཔོན་ཆོས་སྐྱོང་ཁོང་གི་སྔུན་ན་བྱོན་འདུག་ནོ་ཚིག་དེ་ཐོན་འདུག་ནི་རེད། དེ་ནས་དཔལ་ལྡན་ཟླ་བ་གྲགས་པ་ད་དགེ་ཚུལ་སྒྲུབ་ནོ་ཡིན་ན་བསྙེན་རྫོགས་སྒྲུབ་ནོ་ཡིན་ན་སློབ་དཔོན་ཟླ་བའི་མགོན་པོ། ཟླ་བའི་མགོན་པོ་དཔལ་ལྡན་ཟླ་བ་གྲགས་པ་ཟེར་རྒྱུ་མཁན་པོའི་མཚན་ནས་བྲིས་ནས་ཡོང་ནི་ད་སློབ་དཔོན་ཟླ་བའི་མགོན་པོ། དེ་ནས་དཔལ་ལྡན་ཟླ་བ་གྲགས་པ་རིག་པའི་ཁུ་བྱུག་ཆུང་བའི་དགེ་རྒན་ཡིན་ས་རེད་ར། རིག་པའི་ཁུ་བྱུག་ཆུང་བ་དཔལ་ལྡན་ཟླ་བ་གྲགས་པའི་སློབ་མ་ཡིན་ས་རེད། ད་དེ་ཚོའི་སྟེང་ནས་ལོ་ཚིགས་ཀྱི་ཐོག་ནས་གཏན་ན་ཕེབས་དུས་ད་དཔལ་ལྡན་ཟླ་བ་གྲགས་པ་དུས་རབས་བདུན་པའི་འགོ་ཡར་མར་ཟིག་ཡིན་པ་ང་ཚོས་ཆ་འཇོག་བྱེད་ཐུབ་གོ་ནི་རེད། དུས་ཚོད་དེ་འདྲ་ཟིག་ག་བྱུང་ནི་རེད་ཟེར། དཔལ་ལྡན་ཟླ་བ་གྲགས་པ། ད་ཁོང་གི་ཆི་ཟེར་ནས་འགོ་སྐུ་འཁྲུངས་པའི་ཡུལ་རྒྱ་གར་ལྷོ་ཕྱོགས་ཀྱི་ས་མན་དར་ཟེར་ནས་ཁ་ས་མན་དར་ཟེར་སའི་གྲོང་ཁྱེར་ནས་བྲམ་ཟེ་གི་རིགས་རྒྱུད་ཅིག་ག་ཁོང་འཁྲུངས་ནི་རེད། ས་ཆ་དེ་ནས་རབ་ཏུ་བྱུང་ནི་ད་སྡེ་སྣོད་གསུམ་ལ་མཁས་པ་སྦྱངས། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་སློབ་མ་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱི་སློབ་མ་མང་བོ་ཁོང་རིགས་འཕྲད་ནི་ད་དེ་དག་གི་མདུན་ནས་དབུ་མའི་གཞུང་ལ་སློབ་སྦྱོང་རྒྱ་ཆེན་པོ་གནང་ནི་རེད། དབུ་མའི་གཞུང་ལ་སློབ་སྦྱོང་རྒྱ་ཆེན་པོ་གནང་ནི་ཀླུ་སྒྲུབ་ཀྱི་དགོངས་པ་ཐུགས་སུ་ཆུད། ཀླུ་སྒྲུབ་ཀྱི་དགོངས་པ་ཐུགས་སུ་ཆུད་པར་མ་ཟད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་མཛད་པ་དེ་དག་སྐྱོན་མི་འཇུག་པར་མཐོང་ནས། ད་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་འགྲེལ་བ་ཚིག་གསལ་ལ་སོགས་པ་བརྩམས་ནས་དེ་དག་ལ་འཁྲུལ་སྤོང་ལ་སོགས་པ་མཛད་ནི་རེད་ར། དེ་ནས་དཔལ་ལྡན་ཟླ་བ་གྲགས་པ་ད་ནཱ་ལེནྡྲའི་དགོན་པའི་ནང་ནས་མཁན་པོ་བཞུགས་མྱོང་ནི་རེད་ར། ནཱ་ལེནྡྲའི་མཁན་པོ་ཡུན་རིང་བཞུགས་མྱོང་ནི། ད་དཔལ་ལྡན་ཟླ་བ་གྲགས་པའི་ལོ་རྒྱུས་ཡང་ཧ་ཅང་ཞིབ་ཚགས་པོ་ཟིག་ང་ཚོའི་བོད་ཡིག་ད་དེ་ཚོའི་ནང་ནས་མཐོང་དཀོན་པོ་རེད། ད་སུ་རུ་སུ་རུ་མཐའ་རུ་མཐོ་རེ་མང་བོ་ཡོད་གོ་ནི་རེད། དེའི་ནང་ནས་ང་ཚོའི་ནམ་རྒྱུན་ཡོངས་གྲགས་ད་རླུང་རྟ་ལྕགས་ཟླ་བོ་ནི་ཟིག་དཔལ་ལྡན་ཟླ་བ་གྲགས་པ་དང་དུས་མཉམ་པའི་སློབ་དཔོན་ཙནྡྲ་གོ་མི་ད་ཁོང་རྣམ་པ་གཉིས་ཀྱིས་ལོ་བདུན་གྱི་རིང་ནཱ་ལེནྡྲ་ནས་རྩོད་པ་མཛད་ནས་ཡང་གསུང་གོ་ནི་རེད། ལོ་7་གི་རིང་རྩོད་པ་མཛད་ནི་ཡིན་ཟེར། ད་སློབ་དཔོན་ཙནྡྲ་གོ་མི་འདྲ་ཟེར་ན་ང་ཚོ་ནང་པའི་གི་པཎྜི་ཏ་རྣམས་ཀྱི་ནང་ནས་ཁྱིམ་པ་ཟིག་རེད། ཁོང་དགེ་བསྙེན་གྱི་སྡོམ་པ་ཟིག་མ་གཏོགས་བླངས་མེད་ནི་དེ་འདྲའི་གི་ཁྱིམ་པ་ཟིག་རེད། ཁྱིམ་པའི་པཎྜི་ཏ་ཆེན་པོ་ཟིག་རེད། ད་དཔལ་ནཱ་ལེནྡྲ་གི་པཎ་ཆེན་17་ད་འདི་ཚོའི་ནང་ན་ཙནྡྲ་གོ་མི་མེད་གི་ར། ཡིན་ནའང་སློབ་དཔོན་ཙནྡྲ་གོ་མི་ཡང་ང་ཚོ་བོད་ཀྱི་རིག་གཞུང་ལ་ཤུགས་རྐྱེན་ཐེབས་ཡོང་མཁན་གྱི་མཁས་པ་རེད། གཙོ་བོ་འདིའི་ནང་ནས་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ད་ང་ཚོ་བོད་ཀྱི་མཁས་པ་ཐམས་ཅད་ཀྱི་ཤུགས་གཏུག་ས་གི་པཎྜི་ཏ་17་ངོས་བཟུང་བ་རེད་མ་གཏོགས། གཙུག་ལག་རིག་བྱེད་གཞན་གྱི་ཐོག་ནས་ང་ཚོ་བོད་ལ་ཤུགས་རྐྱེན་ཐེབས་མཁན་གྱི་མཁས་པ་སྤྱིར་བཏང་འདིའི་ནང་ན་བགྲངས་མེད་གི། ད་འདི་བགྲང་བ་རྒྱུ་མ་རེད། དཔལ་ནཱ་ལེནྡྲའི་པཎ་ཆེན་17་རེད་ར། དེ་མ་གཏོགས་སློབ་དཔོན་ཙནྡྲ་གོ་མིའི་སྒྲ་ཙནྡྲ་བ་དེ་སོགས་ཡིན་ན་ང་ཚོ་བོད་ཀྱི་བརྡ་སྤྲོད་དང་རིག་གཞུང་དེ་ཚོའི་ཐོག་ཤུགས་རྐྱེན་ཆེན་པོ་ཐེབས་ནས་གཞུང་ལུགས་རེད། སློབ་དཔོན་ཙནྡྲ་གོ་མི་འདི་ཟེར་ན་ཧ་ལས་པའི་སྒྲ་རིག་གི་མཁས་པ་ཆེན་པོ་རེད་ར། ཁོང་རྒྱ་གར་ཤར་ཕྱོགས་ནས་རེད། ཁོང་ཧ་ཅང་གི་མཁས་པ་ཆེན་པོ་ཡིན། མུ་སྟེགས་ཀྱི་མཁས་པ་མང་བོ་རྩོད་པ་གནང་མྱོང་ནས་དེ་འདྲ་ཟིག་ཡིན་ས་རེད། དེ་ནས་ག་ལེ་ག་ལེ་སློབ་དཔོན་ཙནྡྲ་གོ་མི་རྒྱ་གར་ཡུལ་དབུས་ཡ་ཕེབས་ནས་ད་ནཱ་ལེནྡྲ་ཕེབས་ནས་སྐབས། སློབ་དཔོན་ཟླ་བ་གྲགས་པ་ནཱ་ལེནྡྲའི་མཁན་པོ་མཛད་དོ་ས་རེད་ར། ནཱ་ལེནྡྲའི་མཁན་པོ་མཛད་དོ་སོ། སྐབས་དེ་དུས་ཀྱི་ནཱ་ལེནྡྲ་དེ་ཆི་མོ་ཟིག་རེད་ཟེར་ན། ཕྱི་རོལ་རི་པཎྜི་ཏ་རྣམས་དང་རྩོད་ནུས། ཕྱི་རོལ་རི་པཎྜི་ཏ་སུ་ཐོན་ན་རྩོད་པ་བྱེད་ཐུབ་མཁན་གྱི་མཁས་པ་རྣམས་ཀྱིས་ལྕགས་རིའི་ཕྱི་རོལ་ནས་ཆོས་འཆད་ནི་ད་དེ་མིན་འཆད་ནི་ད་ཙི་གི། ཕྱི་རོལ་རི་པཎྜི་ཏ་རྣམས་དང་རྩོད་མི་ནུས་པའི་དགེ་རྒན་རྣམས་ཀྱིས་དཔེ་ཁྲིད་གནང་ཙི་གི་ལྕགས་རིའི་ནང་ནས་དཔེ་ཁྲིད་གནང་ནི་རེད། ད་ནི་ཟླ་བ་གྲགས་པས་ལྕགས་རིའི་ཕྱི་སོ་ནས་དཔེ་ཁྲིད་གནང་ནི་བསྡད་དོ་དུས། དཔེ་ཁྲིད་ཀྱི་མཐའ་ནས་མྱི་ཟིག་ཡར་ལངས་བལྟས་བསྡད་ནི་རེད། ད་ནི་གཉིས་ཀྱིས་གཅིག་གིས་གཅིག་ག་ར་ཁ་བརྡ་འདྲ་ཟིག་ཁྱོད་གང་གི་ཡིན་ཟེར། ད་ནི་ཁྱོད་ཆི་ཟིག་ཤེས་ཟེར་ནི་རེད། ཁྱོད་ཆི་ཟིག་ཤེས་ཟེར་ནི་ཁོས་བསྟོད་པ་ལྔ་བཅུ་བ་དང་། དེ་ནས་སྒྲ་པར་ནི་བ་དང་འཇམ་དཔལ་མཚན་བརྗོད་གསུམ་པོ་ཁོས་ཤེས་ཟེར་ནི་རེད། དེ་ནས་ཟླ་བ་གྲགས་པའི་སློབ་མ་རེ་གིས་འོ་ད་འདི་ཁྱོད་ཙི་གེ་ཤེས་ས་མེད་གི། འདི་ཁྱོད་སྣ་ཁ་གསུམ་མོ་མི་ཤེས་གི་ཟེར་གད་མོ་བགད་ནི་རེད། ཡིན་ནའང་ཟླ་བ་གྲགས་པ་ཁོང་རིག་གི་ཐད་ཀ་ད་ཁོས་སྒྲ་རིག་པ་དང་། མདོ་དང་སྔགས་གསུམ་པོ་ཁོས་ཤེས་ཟེར་ནི་དེ། རྟགས་གསུམ་པོ་ཤེས་པའི་བརྡ་རེད་ཟེར་ག་གི། ད་རྟགས་གསུམ་པོ་ཤེས་ཟེར་གོ་ནི་བརྡ་ཡིན་པ་ཟླ་བ་གྲགས་པས་གོ་བཞག་ནི་རེད། ད་ནི་ཟླ་བ་གྲགས་པས་ཡ་ད་ཁྱིམ་པ་ཟིག་ག་ད་དེང་སང་གི་ཅིག་སྐད་ཆ་ཡིན་ན་རྒད་པོ་ཟིག་ག་ཟེར་གོ་ག། རྒད་པོ་ཟིག་ག་འདི་གསུམ་པོ་ཤེས་ནི་བཟོ་དུས་ཕལ་ཆེར་ཙནྡྲ་གོ་མི་ཨེ་ཡིན་ན་བསམ་ན། ཙནྡྲ་གོ་མི་མིན་ནམ་ཟེར་དུས་ན། འོ་ད་དེ་མོ་ཟེར་ནི་རེད། ཁོའི་མྱིང་ང་དེ་མོ་ཟེར་ནི་རེད་ཡོད་ད་ཟེར་ནི་རེད། ད་ནི་དཔལ་ལྡན་ཟླ་བས་ད་པཎྜི་ཏ་ཆེན་པོ་ཐོག་བབས་སུ་བྱོན་པ་མ་ལགས། ད་ཁྱོད་བློ་རྒྱག་འདི་རིགས་ཐོན་རྒྱག་ནོ་མ་འགྲིག་ད། ཁྱོད་འདི་མོ་གི་མཁས་པ་ཆེན་པོ་ཟེར་ན་ནཱ་ལེནྡྲ་གི་ཁྱོད་སྣེ་ལེན་ཟིག་དགོས་ནི་རེད། ད་ཟེར་དུས་ན་གན་གི་ཙནྡྲ་གོ་མི་ད་ཁོང་རྒད་པོ་ཟིག་རེད། ཁྱིམ་པ་ཟིག་རེད། ད་གི་ཁྱིམ་པ་བ་དགེ་འདུན་པའི་སྣེ་ལེན་ཡིན་ནི། ད་ཁོང་ཁྱིམ་པ་དགེ་འདུན་པའི་སེར་སྦྲེང་ཡེ་བསུ་ན་ཡག་པོ་ཡོད་མ་རེད། ད་སོང་དུས་ཟླ་བ་གྲགས་པས་ད་དེ་ཁོང་ང་ཐབས་ཤེས་ཟིག་ཡོད། གང་ལྟར་ཁྱེད་ཀ་ཅིག་བསུ་དགོས་ནི་རེད། ད་ཡང་བསུ་ཚུལ་གི་ཐོག་ནས་ཁོང་ང་ཐབས་ཤེས་ཟིག་ཡོད་གི་སོང་ནི་རེད། ད་ནི་དེའི་ཕྱིར་ནི་ཤིང་རྟ་གསུམ་གི་ནང་ནས་ཤིང་རྟ་གཅིག་གི་ཐོག་འཇམ་པའི་དབྱངས་ཀྱི་སྐུ་ཟིག་གཅིག་ཡ་བཞག། དེ་གཡས་ས་ཟླ་བ་གྲགས་པ་ཁོང་རིག་མཁན་པོ་རེད་དུ་བཞག། གཡོན་ས་སློབ་དཔོན་ཙནྡྲ་གོ་མི་བཞག་ནི། ད་ཁོང་རྣམ་པ་གཉིས་ཀྱིས་འཇམ་པའི་དབྱངས་ཀྱི་སྐུ་དེ་ད་རྔ་ཡབ་དུ་སོ་ཕྱག་ག་ཐོགས་ནི། ད་དེ་ཞབས་ཕྱི་འབུལ་ནི་ཚིག་ག་ཡིན་ན་ཡ་ར་ཤིང་རྟ་གསུམ་པོ་ཡོང་། དེ་ནཱ་ལེནྡྲ་དགོན་པའི་སེར་སྦྲེང་ཡ་ར་ནང་བསུ་ནི་རེད། དེ་ནས་སློབ་དཔོན་ཙནྡྲ་གོ་མིས་ཧ་ཅང་གི་ཚིག་དབྱངས་དང་སྙན་པའི་ངང་ནས་འཇམ་པའི་དབྱངས་ཀྱི་སྐུ་དེ་བསྟོད་པ་མཛད་དུས་ན། འཇམ་པའི་དབྱངས་ཀྱི་སྐུ་དེས་ཁོང་གི་གདངས་དེ་གསན་གི་གསན་གི་སྐུ་དེ་ཞྭ་མར་འཁོར་སོང་ནི་རེད་ཟེར་ནི་རེད། འཇམ་དབྱངས་མ་ཟེར་རྒྱུ་དེ་ནས་བྱུང་བ་ཟེར་ནི་རེད། དབུ་ཧར་གཡོན་སོང་ནས་དེ་མོ་ཟིག་བྱུང་ནི་ཡིན་ཟེར་ནི་རེད། ད་ནི་ད་ཙནྡྲ་གོ་མིས་འཇམ་པའི་དབྱངས་ཀྱི་སྐུ་དེ་དོ་སྣང་བྱུང་ནས། འཇམ་པའི་དབྱངས་ཀྱི་སྐུ་དེ་བསྟོད་པ་ཡེ་ཞོར་ར་ཤིང་རྟའི་ཁོང་རིག་གི་ཤིང་རྟ་ཙི་གེ་ཟིག་མགྱོགས་སོང་། སྔུན་ན་སོང་། ཟླ་བ་གྲགས་པའི་སྔུན་ན་སོང་ཟེར་ནི་རེད། ད་ནི་ཟླ་བ་གྲགས་པས་ཡ་ད་འདི་ང་རྒྱལ་ལྕགས་ཀྱི་ཡོད་གི། ད་ག་ལེ་ག་ལེ་ཁོང་གཉིས་ཀྱིས་རྩོད་པ་ཡོད་བསམ་ནི་རེད་ད་གསུངས་གི། དེ་སོང་ན་གང་ལྟར་སློབ་དཔོན་ཟླ་བ་གྲགས་པས་ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་བཟུང་། སློབ་དཔོན་ཙནྡྲ་གོ་མིས་འཕགས་པ་ཐོགས་མེད་ཀྱི་ལུགས་ཀྱི་རྣམ་པར་རིག་པ་ཙམ་གྱི་ལུགས་བཟུང་ནི། ཁོང་རྣམ་པ་གཉིས་ཀྱིས་མི་ལོ་7་གི་རིང་རྩོད་པ་བྱས་ནི་རེད་ད་ཟེར་བ། ད་སྤྱིར་བཏང་གི་ད་ཆི་ཟེར་དགོས་ནི་རེད་གོ། རྩོད་པ་ཟེར་གི་འདུག་རྒྱུ་དེ་རྒྱ་གར་གི་རིག་གནས་ཀྱི་སྣང་ཚུལ་གི་ནང་གི། ད་རྒྱ་གར་གི་རིག་གནས་ཀྱི་ལོ་རྒྱུས་ཀྱི་ནང་གི་ཤིན་ཏུ་གལ་ཆེ་བའི་གི་སྣང་ཚུལ་ཞིག་རེད། ནམ་ཡིན་ན་རྩོད་པ་ཡེ་རྒྱུ་ནི་ཕྱི་ནང་གཉིས་ཀྱི་བར་ན་རྩོད་པ་ཡེ་རྒྱུ། ནང་པའི་མཁས་པ་སོ་སོའི་བར་ཕན་ཚུན་གྱི་བར་རྩོད་པ་ཡེ་རྒྱུ་ཡོད། ད་གི་རྩོད་པའི་རིག་གནས་དེ་ཤིན་ཏུ་དར་བ་དེ་རྒྱ་གར་གྱི་རིག་གནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད། ཐུན་མོང་མ་ཡིན་པ་ཟེར་ན་ད་གྷི་རི་སིའི་ས་ཆ་ལྟ་བུ་ཟེར་ན་ཧ་ལས་པ་རྩོད་པ་ཡེ་རྒྱུ་ཡོད་ནི་རེད། ད་གནའ་བོའི་མཚན་ཉིད་རིག་པ་དར་བའི་ལུང་བ། དངོས་གནས་དྲང་གནས་བྱས་ན་ནུབ་ཕྱོགས་ནས་གྷི་རི་སི་དང་། གནའ་བོའི་རེད་གོ། ད་གྷི་རི་སི་དང་དེའི་རྗེས་ཀྱི་རོམ་རེད། ནུབ་ཕྱོགས་ནས་གྷི་རི་སི་དང་ད་ང་ཚོའི་ཨེ་ཤ་ཡའི་གླིང་ནས་རྒྱ་གར་གཉིས་ཀ་མི་འཇོག་རྒྱུ་མེད་པ་ལྟ་བུ་ཟིག་རེད། ཡིན་ནའང་དེང་སང་རྒྱ་ནག་གི་མཁས་པ་རྣམས་ཀྱིས་དེ་ཁས་ལེན་ནི་མ་རེད། གནའ་བོའི་མཚན་ཉིད་རིག་པ་ཆེས་ཆེར་དར་བའི་ལུང་བ་ངོས་བཟུང་དུས་ན་གནའ་བོའི་གྷི་རི་སི་དང་གནའ་བོའི་རྒྱ་གར་དང་གནའ་བོའི་རྒྱ་ནག་གསུམ་པོ་འཇོག་གི་ཡོད་ནི་རེད། གནའ་བོའི་རྒྱ་ནག་ལའང་མཚན་ཉིད་རིག་པ་དར་ཟིག་དར་ནས་མི་ཚད། ཧྥུང་ཡུས་ལན་ཟེར་ནི་ད་རྒྱ་གི་མཁས་པ་ཟིག་ཡོད་ནི་རེད། སྔོན་ན་རྒད་པོ་ལོ་ལོན་ད་ཤི་སོང་ནི་རེད། ཧྥུང་ཡུས་ལན་ཟེར་གི་འདུག་རྒྱུ་དེ་རྒྱ་ནག་གི་མཚན་ཉིད་རིག་པའི་ལོ་རྒྱུས་ཟེར་རྒྱུ་ཟིག་བྲིས་ཡོད་ནི་རེད་ར། དེ་ཡིན་ན་ཁོང་ཚོའང་མཚན་ཉིད་རིག་པ་དར་ཟེར་གོ་ནི་རེད། ད་ལྟའི་ཁོང་ཚོ་ཁོང་ཚོའི་རིགས་ཀྱི་མཚན་ཉིད་རིག་པའི་བཤད་སྟངས་ཡོད་རྒྱུ་རེད། ཁོང་ཚོ་ཡང་སྔོན་ན། ཁྲུན་ཆུ་ཟེར་གི་འདུག་རྒྱུ་དུས་རབས་བཟུང་ནི་རེད། ད་དེའི་སྐབས་རྩོད་པ་དེ་ཚོ་ཙི་གེ་ཟིག་དར་མྱོང་ནི་རེད། ད་རྗེས་ནས་ག་ལེ་ག་ལེ་ཡིན་ན་རྩོད་པ་དེ་ཆེ་ཕྲ་མི་དར་ནས་དེ་མོ་ཟིག་ག་ལོག་སོང་ཟིག་ད་གི་རྒྱ་གར་ནས་ལྟ་བ་ཟིག་ན་རྩོད་པ་དེ་རྒྱ་གར་གི་རིག་གནས་གི་ནང་ནས་དམིགས་བསལ་གི་ད་ཆི་ཟིག་གོ་ནི་རེད་གོ། རྣམ་པ་ཀུན་ཏུ་རྩོད་པ་ནི་རྩོད་པ་ཟེར་གྱི་འདུག་རྒྱུ་བོ་དེ་ཡོད་ཀྱི་ཟིག་རེད། དེ་ན་ཆི་ཟིག་གི་མྱིང་རྩོད་པ་རེད། རྩོད་པ་ཟེར་ནི་རེད་ཟེར་ན། དངོས་པོ་རྣམས་ཀྱི་གནས་ལུགས་ཡང་ན་བདེན་པ་ཆོས་ཉིད། བདེན་མི་བདེན་དུ་མྱི་མང་བོའི་རྣམ་དཔྱོད་དང་བློ་གྲོས་བསྡུར་ན་ཐག་བཅད་རྒྱུ་ཟིག་རེད་མ་གཏོགས། རྒྱལ་པོ་ཡིན་ན་རེད། སྟོན་པ་ཡིན་ན་རེད། དབང་ཅན་ཟིག་གི་བཀས་འདི་བདེན་པ་རེད། འདི་གནས་ལུགས་རེད་ཟེར་ཐག་བཅད་རྒྱུ་ཟིག་མིན་ནོ་དེ་མཚོན་གོ་ནི་རེད། གལ་ཏེ་མྱི་གཅིག་གིས་ཐག་བཅད་ན་ཐག་ཆོད་རྒྱུ་ཟིག་ཟིག་གི་ཅི་མ་ཅི་རྩོད་གི་འདུག་དགོས་ནི་མ། ད་ཉམས་སུ་བླངས་སོང་གི་སྟབས་བདེ་ཙིག་གི་ད། རྒྱ་གར་ནས་ག་དུས་ཡིན་ན་བདེན་པ་ཟེར་རྒྱུ་བོ་དེ་ད་ཆོས་ཉིད་ཟེར་རྒྱུ་བོ་ད་གནས་ལུགས་ཟེར་རྒྱུ་བོ་དེ་མྱི་མང་གི་བློ་གྲོས་གི་བསྡུར་ཞིབ་ཡིན་ནི། ད་རྩོད་པ་ཟེར་རྒྱུ་བོ་དེ་རྩ་བའི་ཆ་ནས་གོ་བ་རགས་པ་ཟིག་བླངས་ན་དེ་འདྲ་ཟིག་རེད་ར། དཔེར་ན་ཕྱི་རོལ་གྱི་མཁས་ཕྱི་རོལ་པའི་པཎྜི་ཏ་ཟིག་དང་ནང་པའི་པཎྜི་ཏ་གཉིས་རྩོད་པ་བྱས་ན། ལུང་དྲངས་ན་གཉིས་ཀ་ཁས་ལེན་རྒྱུ་ཁེར་ཟིག་ཡོད་ནི་མ་རེད། ཕྱི་རོལ་པའི་དྲང་སྲོང་རྣམས་ཁས་བླངས་ན་ནང་པས་ཁས་ལེན་ནི་མ་རེད། སངས་རྒྱས་ཀྱི་ལུང་གསུང་ལུང་དྲངས་ན་ཕྱི་རོལ་པས་ཁས་ལེན་ནི་མ་རེད། རེད། ད་དེ་གཉིས་བར་རྩོད་པ་བྱས་པའི་གནས་ཚུལ་དུས་དང་དུས་སུ་མཚམས་མི་ཆད་པ་རེད་ར། རྩོད་པ་བྱས་པའི་གནས་ཚུལ་དུས་དང་དུས་སུ་མཚམས་མི་ཆད་པ་ཡིན་རྒྱུ་བོ་དེ་དུས། དེའི་སྐབས་སུ་རིགས་པ་རྐྱང་རྐྱང་བསྡུར་ན་དངོས་གནས་དྲང་གནས་ཀྱི་རྩོད་པའི་བརྗོད་བྱ་ཡུལ་དང་ཡུལ་ཅན་གྱི་དོན་དག་ཟིག་ཡིན་ན་རེད། ཆོས་དང་ཆོས་ཉིད་ཀྱི་ཁྱད་པར་ཟིག་ཡིན་ན་རེད། གང་ལྟར་ཐམས་ཅད་པོ་དེ་རིགས་ལམ་གྱི་སྟེང་ནས་བསྡུར་བྱ་བྱ་རྒྱུ་གི་སྲོལ་རྒྱུན་དུ་རྒྱ་གར་གྱི་རིག་གནས་ཀྱི་ནང་གི་ཤིན་ཏུ་གི་སོ་ཡིན་ན་འོད་མདངས་ཆེ་ནས་འོད་མདངས་བཀྲག་མདངས་རྣམ་པར་འཚེར་བའི་ཁྱད་ཆོས་ཆེན་པོ་ཟིག་རེད། ལྷག་པར་དུ་རེད། ད་ལྟ་ཙནྡྲ་གོ་མི་འདྲ་ཟིག་ན་ཙནྡྲ་གོ་མིའི་ལོ་རྒྱུས་ཀྱི་ནང་ན་ད་ལྟ་བྱུང་རབས་དངོས་ཡིན་ནི་ཡིན་ན། རྗེས་འཇུག་མཁས་པ་རྣམས་ཀྱིས་ཁོང་ལ་ཆེ་བ་བརྗོད་པའི་ཆེད་དུ་བཟོས་པ་ཡིན་ན་ང་མི་ཤེས་ར། ཡིན་ནའང་ང་ཚོའི་གྲགས་ཚོད་ལ་སློབ་དཔོན་ཙནྡྲ་གོ་མི་ད་ཆི་མོ་ཟིག་ཡིན་ནི་རེད་ཟེར་ན། སྔར་ནང་པའི་པཎྜི་ཏ་ཟིག་དང་ཕྱི་རོལ་པའི་རྒྱང་འཕེན་པའི་པཎྜི་ཏ་ཟིག་གཉིས་ཀྱི་སྐྱེ་བ་སྔ་ཕྱི་ཡོད་མེད་ད་རྩོད་པ་བྱས་ནི་རེད། རྩོད་པ་བྱེད་དུས་ཕྱི་རོལ་པའི་པཎྜི་ཏ་དང་ནང་པའི་པཎྜི་ཏ་དེ་ལག་ནས་ཕམ་སོང་ནི་རེད། ཕམ་སོང་དུས་ཕྱི་རོལ་པའི་མཁས་པ་དེ། ད་རིགས་པ་ཟེར་གི་འདུག་རྒྱུ་བོ་དེ་རིགས་ལམ་རྒྱུ་མཚན་ཟེར་རྒྱུ་དེ་མྱིའི་བློ་གིས་བཟོས་ནི་རེད། མྱིའི་བློ་གིས་བཟོས་ནི་ཡིན་དུས་ན་མྱིའི་བློ་སུ་རིགས་པ་རྒོད་ན་རྩོད་པ་དེ་ཁེལ་འགྱོ་ནི་རེད། དེ་གི་དངོས་པོའི་གནས་ལུགས་ལ་སྐྱེ་བ་སྔ་ཕྱི་ཡོད་པ་སྒྲུབ་ཐུབ་ནི་མ་རེད། འུ་གཉིས་ཀྱིས་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྩོད་པ་བྱས་ནོ་སྟེང་ནས་ཁོ་ཕམ་སོང་ནི་རེད། ད་དེ་རིགས་པ་ཡོད་མེད་ཁྱད་སོང་ནི་རེད། རིགས་པ་དང་རྒྱུ་མཚན་ཡོད་མེད་ཟེར་རྒྱུ་བོ་དེ་མྱིའི་བློ་རིག་རྒོད་མི་རྒོད་དེ་ཁྱད་སོང་ནི་རེད། ང་གཉིས་ཤེས་རབ་ཡོད་མེད་ཀྱི་སྟེང་ནས་ཁྱོད་རྒྱལ་སོང་བ་རེད་མ་གཏོགས་དངོས་པོའི་གནས་ལུགས་རང་གི་སྟེང་ནས། སྐྱེ་བ་སྔ་ཕྱི་ཡོད་པ་དེ་སྒྲུབ་ཐུབ་ནི་མ་རེད། སྐྱེ་བ་སྔ་ཕྱི་ཡོད་པ་ཆོས་ཁོ་མངོན་སུམ་དུ་བསྟན་ཐུབ་ན་རེད་མ་གཏོགས་རིགས་པའི་སྟེང་ནས་ཕམ་པ་དེ་རང་འུ་གཉིས་རིགས་པ་ཡག་བཙོག་གི་སྟེང་ནས་ཕམ་སོང་ནི་རེད་མ་གཏོགས་གནས་ལུགས་ཀྱི་ཐོག་ནས་དེ་ཐག་ཆོད་ཐུབ་ནི་མ་རེད་དེ་ཟེར་ནི་རེད་ཟེར། དེ་ཟེར་དུས་ནང་པའི་པཎྜི་ཏ་དེ་ད་ན་ཁོ་ཁྱོད་རྟགས་དངོས་སུ་སྟོན། ད་པཎྜི་ཏ་དེ་དྲི་བ་གཉིས་རྣམ་འགྱུར་ར་ཆེན་པོ་ཡིན་ནི་རེད་ཟེར། ཁོ་ཁྱོད་རྟགས་དངོས་སུ་སྟོན། ཁོང་གི་ཐོད་པ་ན་ཁྱོད་རྟགས་ཟིག་རྒྱོབ་ཟེར་ནི་རེད། ཐོད་པ་རྟགས་ཟིག་རྒྱོབ་ཟེར་དུས་རྒྱ་གར་ཅན་གྱི་ཐོད་པ་ན་དམར་བྲིས་ཡ་ཟེར་རམ་ཚ་ཟིག་འདྲ་ཟིག་བྲི་རྒྱུ། དེ་མོ་གི་ཚ་ཟིག་རྟགས་ཟིག་ཁོང་རིག་གི་ཐོད་པ་བརྒྱབ། དེ་ནས་ཁོང་རིག་གི་ལྕེ་གི་འོག་ག་མུ་ཏིག་ཟིག་བཟུང་ནི་ད་དེ་ནས་གནས་དེ་ཉིད་དུ་བཀག་བཞག་སོང་ནི་རེད་ཟེར། བཀག་བཞག་སོང་ནི་ད་ཆེར་མ་འགོར་ར་ད་ལོ་གཅིག་གཉིས་ཟིག་མ་འགོར་ར་བྱིས་པ་ཟིག་ད་རྒྱ་གར་གི་འདི་ཤར་ཕྱོགས་ནས་སྐྱེས་ཡོང་ནི་རེད། བྱིས་པ་དེ་སྐྱེས་ཡོང་དུས་བྱིས་པ་སྐྱེས་མ་ཐག་ཏུ་ཐོད་པའི་གོང་ན་ཚ་ཡོད་ནི་ལྕེ་འོག་ག་མུ་ཏིག་ཡོད་ནི་དེ་མོ་ཟིག་ཡིན་ནི་རེད། དེ་ནས་སྔར་གྱི་ཕུང་པོ་དེ་དུར་འཇུག་བྱས་བཞག་ནོ་སོང་ནི་དུར་ཕྱིར་ར་ལོག་ནང་ཞིག་བལྟས་དུས་ལྕེ་གི་འོག་གི་མུ་ཏིག་དེ་མེད་སོང་ནི་རེད་ཟེར། གང་ལྟར་ན་སྔར་གྱི་བྱིས་པ་མུ་ཏིག་དེ་ཁ་ནང་བཟུང་ནི་ད་ལྕེ་དོ་ནོ་དེ་སློབ་དཔོན་ཙནྡྲ་གོ་མི་རེད་ཟེར་གོ་ནི་རེད། ཙནྡྲ་གོ་མི་ལོ་8་ཀྱི་ཐོག་རྩོད་པ་བརྒྱབ་ནོ་ཕྱི་རོལ་པའི་པཎྜི་ཏ་ཟིག་ཕམ་སོང་ནི་རེད་ཟེར་གོ་གི། དེ་ཕལ་ཆེར་ལོ་རྒྱུས་དངོས་ཡིན་ས་རེད། རྩོད་པའི་བརྗོད་བྱ་དང་བཅས་པ་ང་ཚོ་བཤད་རྒྱུ་ཡོད་ནི་རེད། ཅིག་བྱས་ན་སློབ་དཔོན་ཙནྡྲ་གོ་མི་ཕྱིའི་དུས་ནས་དེ་འདྲའི་བློ་རིག་རྒོད་པོ་རྣམ་དཔྱོད་ཕུལ་དུ་ཕྱིན་པ་ཟིག་ཡིན་ནི་གི། ཁོང་རིག་སྐུ་ཕྲེང་སྔ་མ་དེ་དེ་མོའི་པཎྜི་ཏ་ཟིག་ཡིན་ནི་རེད་ཟེར་གཏམ་རྒྱུད་རྗེས་ནས་བཟོས་པ་ཡང་སྲིད་གི་རེད་ར། དངོས་ཡོད་གནས་ཚུལ་ལའང་སྲིད་གི་རེད། གང་ལྟར་ད་རེས་ཀྱི་འདིའི་ཐོག་ནས་སྐྱེ་བ་སྔ་ཕྱི་དེ་རྒྱུ་མཚན་དང་གཏན་ཚིགས་ཀྱི་ཐོག་ནས་རྩོད་པ་རྒྱག་རྒྱུ། ད་དེ་ནས་ང་ཚོ་སྐྱེ་བ་སྔ་མ་དྲན་པའི་རིག་པ་གི་ཐོག་ནས་ཡང་སྐྱེ་བ་སྔ་ཕྱིའི་དོན་དག་དེ་སྒྲུབ་ཀྱི་ཡོད་པ་དེ་གཏམ་རྒྱུད་དེའི་ལམ་ནས་མཚོན་ཐུབ་ནི་དེ་མོ་ཟིག་རེད་ཟེར། ད་གང་ལྟར་སློབ་དཔོན་ཙནྡྲ་གོ་མི་ཟིག་བཞག་ན། དེ་འདྲ་ཟིག་རེད། ད་དེ་གཏམ་རྒྱུད་མང་བོ་མང་བོ་བཤད་རྒྱུ་ཡོད་ནི་རེད། ཁོང་རིག་གི་སྒྲ་རིག་པ་བསླབ་ཚུལ་ད་ད་དེ་སོགས་ཀྱི་ཅིག་འདི་ནས་རྗེས་འཇུག་གི་མང་བཤད་གི་འདི་མི་བདེ་མེད་གི་ར། ད་གི་ཆ་ཙིག་གེ་ཟིག་ད་ཆེ་འཇུག་གི་ངོ་བལྟས་ཙིག་གི། ད་སློབ་དཔོན་ཙནྡྲ་གོ་མི་དང་སློབ་དཔོན་ཟླ་བ་གྲགས་པ་གཉིས་ཀ་འདྲ་ཟིག་ན་རྣམ་རིག་ཙམ་ཡིན་མིན་དང་ངོ་བོ་ཉིད་མེད་པའི་ལུགས་བཟུང་ནས་རྩོད་པ་བྱས་ཟེར་གི་འདུག་རྒྱུ་གཙོ་བོ་གང་ནས་རྩོད་གོ་ནི་རེད་ཟེར་ན་ཡུལ་དང་ཡུལ་ཅན་གྱི་འབྲེལ་བ་གི་སྟེང་ནས་རྩོད་གོ་ནི་རེད། ང་ཚོའི་མིག་གི་ཤེས་པ་དང་དཔེར་ན་ང་ཚོའི་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་ལ་སྣང་བའི་སྔོན་པོ་གཉིས་བར་ན་འབྲེལ་བ་ཆི་ཟིག་ཡོད་གི། སྔོན་པོའི་ནུས་པ་ལ་བརྟེན་ནས་སྔོ་འཛིན་མིག་ཤེས་སྐྱེ་གི་ཡོད་གི་ན། སྔོ་འཛིན་མིག་ཤེས་ཀྱི་ནུས་པ་ལ་བརྟེན་ནས་སྔོན་པོ་སྐྱེ་གི་ཡོད་གི། ཡང་ན་སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་སྣང་བསྡད་པ་དེ། གོམས་པའི་བག་ཆགས་ཟིག་གིས་སྣང་གི་ཡོད་གི་ན། ཡུལ་སྟོབས་རང་གི་སྟེང་ནས་སྣང་གི་ཡོད་གི། འདི་དང་འདི་ཐམས་ཅད་ཀྱི་སྟེང་ནས་རྩོད་པ་གནང་གི་ཡོད་ནི་རེད་ར། ཡང་ན་ད་ང་ཚོའི་ཕྱི་རོལ་ཡུལ་ཐམས་ཅད་པོ་དེ་ང་ཚོའི་ནང་གི་སེམས་ཀྱི་སྟོབས་ཀྱིས་སྣང་ན་ཡང་སེམས་ཁོ་རང་བདེན་པར་གྲུབ་པ་རེད་ན་མ་རེད། དེ་འདྲའི་གི་བརྗོད་བྱ་གི་སྟེང་ནས་རྩོད་དུས་དེའི་གི་བརྗོད་བྱ་དེ་དག་ཡུལ་དང་དུས་དང་གནས་བྱེ་བྲག་པ་ཟིག་ནས་དེ་རྩོད་མི་དགོས་ཀྱི། ཡུལ་དང་དུས་དང་གནས་བྱེ་བྲག་པ་ཟིག་ནས་རྩོད་དགོས་ཀྱི་དེ་འདྲའི་ཞིག་རྩ་བ་ཉིད་ནས་མ་རེད་ར། རྒྱལ་ཁབ་ཟིག་གི་སྲིད་ཇུས་ཡག་བཙོག་དང་རྒྱལ་ཁབ་ཟིག་གི་ཆབ་སྲིད་ཀྱི་གནད་དོན་ལ་སོགས་པ་རྩོད་པ་བྱས་པ་ཡིན་ན། དུས་དང་བར་སྟོང་ངེས་ཅན་ཟིག་བརྒྱུད་ནས་སྐབས་དེ་རྩོད་པ་དེ་རྩོད་པ་དགོས་མེད་དུ་ཆགས་འགྱོ་ནི་རེད། ད་རེས་ཀྱི་རྩོད་པ་འདི་དག་ངོ་བོ་གནས་ལུགས་དུས་ད་ལྟ་བར་དུ་ང་ཚོ་སྐྱེ་བོ་རེ་རེ་དང་ཚེ་སྲོག་རེ་རེ་འབྲེལ་བ་ཡོད་པའི་བརྗོད་བྱ་ཤ་སྟག་ཆགས་ཡོད་དུས་དེའི་བརྗོད་བྱ་དེ་རྟག་བརྟན་གྱི་གནས་ལུགས་ཏག་ཏག་རེད་ཟེར་ན། དེ་རྟག་ཏུ་བརྟན་པའི་རྩོད་པ་དེ་འདྲ་ཡིན་དུས། ངས་ག་དུས་ཡིན་ན་དེ་ཟེར་གོ་ནི། ང་ཚོ་གི་དཔལ་ནཱ་ལེནྡྲའི་གི་མཁས་པའི་བཞེད་དགོངས་དེ་དག་དངོས་པོ་རང་གི་ཆོས་ཉིད་དང་ཚེ་སྲོག་གི་ཆོས་ཉིད་དང་དཔྱད་པ་བརྒྱབ་པའི་རིགས་པའི་གཞུང་ལུགས་ཡིན་དུས། བདེན་པའི་དོན་ན་ཐག་ཉེ་བའི་རིགས་ནི་ག་དུས་ཡིན་ན་སྙིང་རྗེ་ཡོད་ནི་མ་རེད། ད་སྙིང་རྗེ་མེད་པ་རེད་ར། ད་སྙིང་སོང་ཟེར་རྒྱུ་ཟིག་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ནི་གི་དུས་ད་ལྟ་ཡང་རྒྱལ་སྤྱིའི་ཐོག་སྤྱིར་གི་ནང་ཆོས་སྤྱི་དང་དེའི་ནང་ནས་ང་ཚོ་བོད་ཀྱི་ནང་པའི་ཆོས་ལུགས་འདི་འཛམ་བུ་གླིང་གི་ཐོག་ཡོན་ཏན་ཅན་དང་རྣམ་དཔྱོད་ཅན་གྱི་ནང་ན་དོ་སྣང་ཇེ་ཆེ་འགྱུར་བྱེད་ཀྱི་རྩ་བ་དེ་དཔལ་ནཱ་ལེནྡྲ་གི་མཁས་པའི་བཞེད་དགོངས་དེ་ང་ཚོའི་བོད་ཀྱི་ནང་ཆོས་ཀྱི་སྙིང་པོ་ཡིན་དུས་རྒྱུ་མཚན་གྱིས་དེ་འདྲ་ཟིག་ཆགས་བསྡད་ནི་རེད་ཟེར་ན། སྤྱིར་རྒྱ་གར་གྱི་ཤེས་རིག་དེ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་རིག་གནས་རྒྱ་གར་ལ་འབྲེལ་བ་ཡོད་པ་ཙམ་གྱིས་ངས་རྒྱ་གར་ར་བསྟོད་པ་རྒྱག་གོ་ནི་མིན་ར། རྒྱ་གར་གྱི་ཤེས་རིག་དེ་ཨེ་ཤ་ཡའི་གླིང་གང་ས་གང་ཤུགས་རྐྱེན་ཤིན་ཏུ་ཆེ་ནི་རེད། རྒྱ་ནག་འདྲ་ཟིག་ཡིན་ན་ཉེ་བའི་ལོ་80་ཟིག་ཟེར་གོ་ག་ད་ལོ་30་40་ཟིག་གི་རིང་ནས་ད་རྒྱ་གར་ད་ཧ་ར་གཡུག་བཞག་ནི་རེད། ད་རྒྱ་གར་ཟིག་བཞག་དུས་ཙིག་གེ་ཟིག་མཐོང་ཆུང་ཡེད་རྒྱུ་ཟིག་འདྲ་ཟིག་ག་ཁོ་ཚོས་བརྩི་ནི་རེད། ད་དེང་སང་རྒྱ་གར་དཔལ་འབྱོར་ཡར་རྒྱས་ཡར་སོང་། ཚན་རིག་ཡར་རྒྱས་ཡར་སོང་དུས་ཡང་བསྐྱར་རྒྱ་གར་ངོས་འཛིན་གསར་བ་ཡེད་གོ་ནི་རེད་མ་གཏོགས། བར་སྐབས་ཟིག་ག་རྒྱ་གར་ཟིག་འདུག་ན་ཙིག་གེ་ཟིག་སྙིང་རྗེ་བ་འཇོག་ནི་མ་རེད་མ་གཏོགས། སྤྱིར་ལོ་ངོ་སྟོང་ཕྲག་གཅིག་གཉིས་ཟིག་ག་རྒྱ་ནག་ལྟ་བུ་ཟིག་ན་ཁོ་རྒྱ་གར་སློབ་སྦྱོང་ཡེད་ནི་རེད། རྒྱ་གར་སེམས་ནང་ཧ་ཅང་མཐོ་ནི་རེད། དཔེར་ན། 1937་ནས་1946་གི་བར་ལོ་8་དང་ཟླ་བ་11་གི་རིང་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་དེ་མོ་ཟིག་བྱུང་མ་མྱོང་ནི་སློབ་གྲྭ་